ལྷན་རྒྱས་ཁམས་བཟང་། དེ་རིང་ང་ཚོ་ཤིས་ཧྲོང་པ་ན་ནས་ཐོན་འགྲོ་མཁན་ཡིན། ང་ཚོ་ཞོགས་པའི་ཆུ་ཚོད་6་པར་ལངས་ནས་ཉིན་འདི་དག་གི་རིང་ང་ཚོར་ཤིན་ཏུ་ནས་སྟབས་བདེ་བསྐྲུན་པའི་ཁང་པ་འདི་ལ་གཙང་སྦྲ་དང་དུབ་སོགས་རྒྱབ་འགྲོས་དེ་ཚོ་བརྒྱབ་རྗེས་ཅུ་ཅུ་རིལ་རིལ་བཟོས་པ་ཡིན། ཞུས་ཙང་ད་རེས་སྤྲོ་སྣང་དང་བདེ་སྣང་གིས་ཕྱུག་པའི་ཡུལ་སྐོར་སྤྲོ་གསེང་གི་རིང་ལ་སྡོད་སའི་ཐད་མཐུན་རྐྱེན་བསྐྲུན་གནང་མཁན་གྱི་སོ་མ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ཤིས་ཧྲོང་པ་ནར་སྡོད་བཞུགས་རིང་གནམ་གཤིས་ཚ་དྲོད་སྙོམས་པ་དང་དྭངས་པོ་ཞེ་དྲག་བྱུང་། མདང་དགོང་མཚན་གང་ཆར་པ་བབས་པ་མ་ཟད་མེ་འཁོར་འབབ་ཚུགས་ལ་འགྲོ་བའི་ལམ་བར་དུ་ད་དུང་ཆར་པ་སིམ་སིམ་འབབ་བཞིན་འདུག། ཉིན་འདི་དག་རིང་ང་ཚོས་དུས་ཚོད་དམ་འཛིན་གྱིས་ཡུལ་ལྗོངས་ཁུལ་གང་མང་མང་ལ་ཕྱིན་པ་ཡིན། ཞུས་ཙང་ཁོང་རྣམ་པ་སྐུ་ལས་ཅུང་ཟད་ཁག་ཡོད་པ་འདྲ། སྤྱིར་བཏང་ལམ་ཧྲིལ་པོར་གཉིད་ཁུག་ནས་བཞུགས་སོང་། དུས་ཡུན་ཆུ་ཚོད་3་ཙམ་འགོར་རྗེས་ང་ཚོ་ཁུན་མིང་ལ་སླེབས་སོང་། དེ་ནས་སྟབས་བདེ་ཡོང་ཆེད་ང་ཚོས་ཉིན་ཕྱེད་ལ་སྒོར་400་བྱས་ནས་རླངས་འཁོར་དང་ཁ་ལོ་བ་གཅིག་གླས་པ་ཡིན། འཆར་གཞི་ལྟར་དེ་རིང་ང་ཚོ་ཁུན་མིང་ལ་ཉིན་གཅིག་བསྡད་མཁན་ཡིན། ཨ་ནི་སང་ཉིན་གནམ་གྲུ་བསྡད་ནས་བོད་ལ་ལོག་མཁན་ཡིན། ཁུན་མིང་ལ་སླེབས་རྗེས་ང་ཚོ་ཐད་ཀར་ཧའེ་གང་ཏཱ་པ་ཞེས་པའི་ཡུལ་ལྗོངས་ཁུལ་ལ་ཕྱིན་པ་དང་། དེའི་ཉེ་འཁོར་ནས་ཉིན་གུང་གི་ཁ་ལག་སྟབས་བདེ་ཅིག་ཟས་ནས་མཚོ་བྱ་ལ་ལྟ་གར་ཕྱིན་པ་ཡིན། ང་ཚོས་ཉེ་འཁོར་ནས་ངང་ལག་གི་བྲོ་བ་ལྡན་པའི་བག་ལེབ་ཞིག་ཉོས་པ་ཡིན། མཚོ་བྱ་འདི་ཟ་རྒྱུར་ཧ་ཅང་དགའ་པོ་ཡོད་རེད་ཟེར་གྱི་འདུག། ཟླ་བ་དང་པོའི་ཁུན་མིང་ལ་མཚོན་ན་ནམ་མཁའ་སྔོ་ཞིང་དྭངས་ལ་གནམ་གཤིས་ཚ་གྲང་སྙོམས་པོ་ཞེ་དྲག་འདུག། ཧའེ་གང་ཏཱ་པ་འདི་ཡང་ཁུན་མིང་ལ་ཕེབས་མཁན་གྱི་ཡུལ་སྐོར་བས་ངེས་པར་དུ་འགྲོ་དགོས་པའི་ས་ཆ་ཅིག་ཡིན་པ་འདྲ། འདིར་ཡོད་པའི་མཚོ་བྱ་འདི་དག་གཙོ་བོ་ཤི་པ་ལི་ཡ་སོགས་རྒྱལ་ཁབ་ནས་འཕུར་ཡོང་བ་དང་། ལོ་རེའི་ཟླ་10་པར་མཚོ་བྱའི་ཚོགས་རྣམས་མ་གྲོས་གཅིག་མཐུན་གྱིས་ཁུན་མིང་ལ་ཡོང་བ་དང་། གོ་ཐོས་ལ་ལོ་གསར་པའི་ཟླ་བ་3་པ་བར་འདིར་འཚོ་གནས་བྱེད་བཞིན། དེ་ནས་ཚང་མ་བྱང་ཕྱོགས་ལ་གནས་སྤོ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག། ད་ང་ཚོ་ཏོའུ་ནན་མེ་ཏོག་ཁྲོམ་རར་འགྲོ་གི་ཡོད། ཉིན་ཕྱེད་ཀྱི་དུས་ཚོད་ལས་མེད་ཙང་ཁུན་མིང་གི་ངོ་ཤེས་པས་ཡུལ་ལྗོངས་ཁུལ་འདི་ཉིད་ངོ་སྤྲོད་གནང་བྱུང་། ཁོང་གིས་གསུངས་པ་ནང་བཞིན་མེ་ཏོག་ཁྲོམ་ར་འདིའི་ཕྱོགས་བཞི་མཚམས་བརྒྱད་ནས་མེ་ཏོག་གི་དྲི་ཞིམ་ལྷང་ལྷང་དུ་འཐུལ་གྱི་འདུག། མེ་ཏོག་སོས་པ་སྣ་མིན་སྣ་ཚོགས་ཀྱིས་འདི་གར་ཡོད་པའི་སྐུ་མགྲོན་རྣམས་ལ་མིག་ལོངས་སྤྱོད་གྱ་ནོམ་པ་ཕུལ་བཞིན་འདུག། གོང་ཚད་དམའ་ལ་ཡིད་དབང་འཕྲོག་པའི་མེ་ཏོག་གི་ཁྲོམ་ར་འདིའི་ནང་དུ་སླེབས་དུས། བདག་ལ་མེ་ཏོག་གི་ཚོང་ཁང་ཞིག་ཟིན་ཡང་ཡག་པོ་ཡོང་པ་བསམ་པའི་བསམ་ཚུལ་ཞིག་ཀྱང་འཁོར་བྱུང་། མེ་ཏོག་འདི་ཚོའི་བསླུ་བྲིད་ཀྱིས་མ་བཟོད་པར་ང་ཚོས་ཀྱང་དྲི་ཞིམ་ཅན་གྱི་རྒྱ་ཚ་མེ་ཏོག་ཆག་པ་མང་པོ་ཞིག་ཉོས་པ་ཡིན། དེ་ནས་ང་ཚོས་གནམ་ཐང་འཁྲིས་ཀྱི་མགྲོན་ཁང་ཞིག་ཏུ་དགོང་མོ་གཅིག་བསྡད་ནས་ཉིན་གཉིས་པའི་ཞོགས་ཀས་སྔ་པོ་ནས་བོད་ལ་ལོག་པའི་ལམ་ལ་ཆས་པ་ཡིན། མགྲོན་ཁང་འདིས་གནམ་ཐང་ལ་རིན་མེད་པར་སྐྱེལ་བསུ་བྱེད་ཀྱི་འདུག། བྱས་ཙང་འདིས་ང་ཚོར་གང་ལ་གང་འཚམ་གྱི་སྟབས་བདེ་ཡང་བསྐྲུན་བྱུང་། ང་ཚོ་ལོག་ཡོང་གི་ཡོད་དོ། ང་ཚོ་ཐོན་རྗེས་ཀྱི་ཉིན་འདི་ཉིད་ཤིས་ཧྲོང་པ་ན་ལ་ཆར་པ་བབས་སོང་ཟེར་གྱི་འདུག། ཏག་ཏག་དེ་དུས་ཀྱང་ལྷ་སར་གངས་བབས་བཞག། སྦྲང་ཆར་ཟིལ་མས་ཕེབས་སྐྱེལ་ཞུས། ཁ་བའི་འདབ་མས་བསུ་མ་བྱས། ཡུལ་སྐོར་རིང་ལ་གནམ་སྔོན་དང་སྤྲིན་དཀར་གྲོགས་སུ་འགྱུར་བར་དགེའོ། པའི་པའི།